བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་10པའི་ཚེས་ཤར་ནང་ཐའེ་ཝན་ནས་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པ་རྣམས་ལ་བཞུགས་སྒར་རྡ་རམ་ས་ལར་གསུང་ཆོས་སྩོལ་རྒྱུ་དང་། དེ་རྗེས་ཡུ་རོབ་ཀྱི་ཡུལ་གྲུ་ལཱ་ཏི་ཝི་ཡ་དང་སུའུ་ཙེར་ལན། ཨི་ཊ་ལི་བཅས་སུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་པ་རེད། ཕྱི་ཟླ་10པའི་ཚེས་3ནས་6བར་ཉིན་གྲངས་བཞིའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་སློབ་དཔོན་ཞི་བ་ལྷས་མཛད་པའི་དབུ་མ་བཞི་བརྒྱ་པའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་འདུག། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཏུ་ཆིབས་བསྒྱུར་གྱིས་ཕྱི་ཟླ་10པའི་ཚེས་10དང་11ཉིན་གྲངས་གཉིས་རིང་ལཱ་ཏི་ཝི་ཡའི་ཡུལ་གྲུའི་རྒྱལ་ས་རི་གའི་ནང་ཚད་མ་རྣམ་འགྲེལ་གྱི་སྒོ་ནས་གསུང་ཆོས་སྩལ་གནང་མཛད་རྒྱུ་དང་། ཕྱི་ཟླ་10པའི་ཚེས་14ཉིན་སུའུ་ཙེར་ལན་དུ་གསུང་ཆོས་ཐོག་སུད་སི་བོད་རིགས་མི་མང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད། དེ་ནས་ཕྱི་ཟླ་10པའི་ཚེས་21དང་22བཅས་ཉིན་གྲངས་གཉིས་རིང་ཨི་ཊ་ལིའི་གྲོང་ཁྱེར་མི་ལན་ནང་གསུང་ཆོས་དང་། ཕྱི་ཚེས་22ཉིན་བདེ་སྐྱིད་ངོ་མའི་འབྱུང་ཁུངས་ཅེས་པའི་བརྗོད་གཞིའི་སྒོ་ནས་མང་ཚོགས་ལ་བཀའ་སློབ་སྩོལ་གནང་མཛད་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད། འདི་ལོ་སྤྱི་ཟླ་6པའི་ནང་རྒྱ་ནག་གཞུང་གིས་མདོ་སྨད་འབར་ཁམས་རྫོང་ནས་དགེ་འདུན་པ་བློ་གྲོས་ལགས་གློ་བུར་དུ་འཛིན་བཟུང་བྱས་ཡོད་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། ཕྱི་ལོ་2016ལོའི་སྤྱི་ཟླ་6པའི་ཚེས་14ཉིན་དགེ་འདུན་པ་བློ་གྲོས་ལགས་དགེ་འདུན་པ་ཁག་ཅིག་དང་མཉམ་དུ་འབར་ཁམས་རྫོང་དུ་བཟའ་ཆས་ཉོ་བར་སྐྱོད་སྐབས། གློ་བུར་དུ་རྒྱ་ནག་གི་ཉེན་རྟོག་པས་གསལ་བཤད་སོགས་གང་ཡང་མེད་པར་ལག་ལྕགས་བརྒྱབ་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ཁོང་ནི་འཛམ་ཐང་ཇོ་ནང་དགོན་ཆེན་གྱི་དགེ་འདུན་པ་ཞིག་ཡིན་པ་རེད། ཁོང་འཇུ་བཟུང་བྱས་ནས་ད་བར་ཟླ་བ་3ལྷག་འགྲོ་གི་ཡོད་ན་ཡང་། ཁོང་གང་དུ་བཀག་ཉར་བྱས་ཡོད་མེད་དང་། རྒྱུ་མཚན་གང་གི་ཐོག་ནས་འཇུ་བཟུང་བྱས་ཡོད་མེད་སོགས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་རེད། ཁོང་གི་ནང་མི་གཉེན་ཉེ་དང་། དགོན་པ་བཅས་ཀྱིས་ས་གནས་རྒྱ་ནག་གི་ཉེན་རྟོག་ལས་ཁུངས་སུ་ཁོང་གི་གནས་སྟངས་དྲི་རྩད་བྱས་ཡོད་འདུག་ཀྱང་། ད་བར་ལན་འདེབས་གསལ་པོ་གང་ཡང་བྱས་མི་འདུག། དགེ་འདུན་པ་བློ་གྲོས་ལགས་ནི་མདོ་སྨད་རྔ་བ་རྫོང་རྔ་སྟོད་རྩི་མདའ་ཡུལ་ཚོའི་ཕ་ཚིག་ཐོག་དང་མ་རྫོགས་རས་གཉིས་ཀྱི་བུ་ཡིན་འདུག་པ་དང་། ད་ལོ་རང་ལོ་36ཙམ་ཟིན་གྱི་ཡོད་འདུག། སྐབས་16པའི་སྤྱི་འཐུས་གྲོས་ཚོགས་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དྲུང་ཆེ་འབུམ་རམས་པ་ངག་དབང་རབ་རྒྱས་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་དུ་འོས་འདེམས་ཞུས་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཉིན་དྲུག་པའི་ཐོག་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་མང་མོས་ཐོག་ཁྲིམས་ཞིབ་པར་བསྐོ་གཞག་གནང་སོང་། གྲོས་ཚོགས་ནང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་6པའི་དོན་ཚན་63པའི་ནང་གསེས་དང་པོ་ཡི་དགོངས་དོན་ལྟར། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བོད་མིའི་སྒྲིག་འཛུགས་ཆེས་མཐོ་ཡི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཅིག་འོས་འདེམས་ཆེད་འོས་མི་རུ་དྲིལ་བསྒྲགས་དྲུང་ཆེ་སྣང་ས་ཆོས་སྒྲོན་ལགས་དང་ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས་རྣམ་གཉིས་ཀྱི་མཚན་སྒྲོག་སྦྱང་གནང་དོན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཞིག་བསྐོ་གཞག་གནང་དགོས་པར་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་63པའི་ནང་གསེས་དང་པོའི་དགོངས་དོན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་གཞིར། དང་པོ། དྲིལ་བསྒྲགས་དྲུང་ཆེ་སྣང་ས་ཆོས་སྒྲོན་ལགས་དང་། གཉིས་པ། ཤེས་རིག་དྲུང་ཆེ་ངག་དབང་རབ་རྒྱས་ལགས། འོས་མི་གཉིས་ཀྱི་ལོ་རྒྱུས་སྙིང་བསྡུས་གྲོས་ཚོགས་ནང་སྒྲོག་སྦྱང་གྲུབ་རྗེས། གསང་བའི་འོས་ཤོག་འཕངས་པ་བརྒྱུད། སྣང་ས་ཆོས་སྒྲོན་ལགས་ལ་འོས་གྲངས་18དང་། ངག་དབང་རབ་རྒྱས་ལགས་ལ་འོས་གྲངས་24ཐོབ་སྟེ། ངག་དབང་རབ་རྒྱས་ལགས་ཆེས་མཐོ་ཡི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་དུ་འདེམས་ཐོན་བྱུང་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་རྣམ་པས་འོས་བླུགས་པའི་སྐབས་སུ། མཚན་དང་པོ་སྣང་ས་ཆོས་སྒྲོན་ལགས་འོས་གྲངས་18དང་། གཉིས་པ་ངག་དབང་རབ་རྒྱས་ལགས་24ཐོབ་པའི་ཐོག་ནས། དེ་རིང་གི་ཁྲིམས་ཞིབ་པ་གཞན་གྱི་ས་མིག་གཅིག་ཡོད་པའི་ཐོག་ནས་ངག་དབང་རབ་རྒྱས་ལགས་འདེམས་ཐོན་བྱུང་སོང་ན། གྲོས་ཚོགས་བརྒྱུད་ནས་ཁོང་ལ་འཚམས་འདྲི་ཞུ་རོགས་གནང་ཞུ་ཡ་ཡིན། གསར་འགོད་པས་ངག་དབང་རབ་རྒྱས་ལགས་སུ་བཅར་འདྲི་ཞུས་པར། བོད་མིའི་སྐུ་ཚབ་ཨ་ནི་སྤྱི་འཐུས་རྣམ་པ་ཚོས་ད་རིང་གྲོས་ཚོགས་བརྒྱུད་ལམ་ཐོག་ནས་ད་ང་ཁྲིམས་ཞིབ་པ་ཞིག་ལ་འདུག་སེ་ག་རེ་ཟེར་འོས་འདེམས་བྱུང་རེད། དེ་ཁོ་རང་ཚོས་ད་ང་ལ་ཡིད་ཆེས་འདྲ་བོ་ཞིག་བཏང་ནས་ཨ་ནི་འདུག་སེ་ག་རེ་ཟེར་འོས་འདེམས་གནང་བ་དེ་ཅིག་ཆེ་མཐོང་ཡིན་པ་ཞིག་ངོས་འཛིན་ཞུ་དགོས། དགའ་བོ་བྱུང་། ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ང་རའི་ངོས་ནས་ཅིག་ག་རེ་ཟེར་ཧུར་ཐག་འབད་ཐག་འདུག་སེ་ག་རེ་ཟེར་ཁྲིམས་དང་སྒྲིག་གཞི་ཐོག་ལ་ཅིག་དྲང་བདེན་བྱེད་རྒྱུ་དེ་ལས་འགན་ཆགས་དེ་འདུག་སེ་ཞུ་རྒྱུ་ཆེ་ཤོས། ཡང་ཁོང་ལ་ཤེས་རིག་ལས་ཁུངས་ལྟ་བུ་ཡི་གལ་ཆེ་བ་དང་གནད་འགག་ཆེ་བའི་ལས་ཁུངས་ཤིག་བཞག་སྟེ། ཁྲིམས་ཞིབ་པའི་ལས་འགན་འདི་དང་དུ་བླང་དགོས་པའི་དམིགས་ཡུལ་སྐོར་བཅར་འདྲི་ཞུས་པར། ཅིག་ད་ལྟ་སྒྲིག་འཛུགས་ནང་ལ་ངས་ཅིག་དུས་ཚོད་མང་ཆེ་འདི་ཞབས་ཕྱི་འདི་ཕྱི་དྲིལ་དང་འབྲེལ་བ་ཡོད་ཞུས་བསྡད་རེད། དེ་ལ་སོང་ཙང་ང་ད་ལྟ་མོ་སི་ཀོ་ནས་ཚུར་ཤེས་རིག་ལ་གནས་སྤོས་བྱས་དང་པོ་ང་ཐེ་ཚོམ་རེ་ཞིག་སྐྱེས་སོང་། ངས་ད་ལྟ་སློབ་སྦྱོང་བྱས་པ་དེ་མང་ཆེ་རྒྱལ་སྤྱིའི་གི་ག་རེ་ཟེར་འབྲེལ་ལམ་དང་ཁྲིམས། ཨ་ནི་ཆབ་སྲིད་རིག་པའི་ཐོག་ལ་སློབ་སྦྱོང་བྱས་ཏེ་ཤེས་རིག་ཐོག་ལ་ང་ཐུགས་ཕན་གསོས་ཀྱི་ཨ་ཡོད་བསམ་པ་ང་རང་དོགས་པ་ཅིག་སྐྱེས་སོང་། ཡིན་ན་ངས་འདུག་བསམ་བློ་བྱེད་པ་དེ་འདི་ཤེས་རིག་ལས་ཁུངས་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་དགོས། མ་འོངས་བོད་ཀྱི་སོན་རྩ་གི་ད་ཅིག་ག་རེ་ཟེར་ཅིག་ཤེས་ཡོན་ཐོག་ལ་ལྟ་རྟོག་བྱེད་གལ་ཆེན་པོ་སོང་། ད་འདིའི་ཐོག་ལ་སླེབས་དུས་ང་རང་དང་པོ་ད་འདི་ཞབས་ཕྱི་ག་རེ་ཟེར་གལ་ཆེན་པོ་ཡིན་པ་ནི་ཞབས་ཕྱི་ཞུ་ཐུབ་ཀྱི་ཨ་ཡོད་བསམ་པ་ཅིག་ང་ད་ལྟ་དོགས་པ་རེ་བྱོས། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཁ་སང་ཕྱི་ཟླ་9་པའི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་སྐབས་16་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤཱན་ཏཱ་ཀུ་མར་དང་ཁོང་གི་ཕྱག་རོགས་ཁག་ཅིག་ཟུར་ཉན་དུ་ཕེབས་འདུག། སྐུ་ཞབས་ཤཱན་ཏཱ་ཀུ་མར་མཆོག་ནི་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཞིག་ཡིན་ལ། དེང་སྐབས་རྒྱ་གར་དབུས་ཀྱི་གྲོས་ཚོགས་འོག་མའི་འཐུས་མི་ཞིག་དང་། ཡང་རྒྱ་གར་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་སྣེ་མང་གི་འཐུས་མི་ལས་གྲུབ་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ཡང་ཡིན་འདུག། ཁོང་ལ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྦྲེལ་པོ་དབུས་གྲོས་ཚོགས་ཀྱི་འཐུས་མི་ཚོས་སྐུ་བཞེངས་ཀྱི་ཐོག་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། བོད་ཀྱི་དགོན་སྡེ་ཁག་ནང་སངས་རྒྱས་ཀྱི་གསུང་དང་བསྟན་བཅོས་ཀྱི་གཞུང་མང་པོའི་ཐོག་མཁས་པ་མང་དག་ཞིག་ཡོད་ལ། གཞུང་འདྲ་མིན་ཐོག་དཔྱད་བསྡུར་གྱིས་ཞིབ་འཇུག་གནང་མཁན་ཡང་མང་དག་ཞིག་ཡོད་པ་རེད། འོན་ཀྱང་ཞིབ་འཇུག་གནང་ཕྱོགས་ཐད་དེང་སྐབས་ཡར་ཐོན་ཆེན་པོར་ངོས་འཛིན་བྱེད་བཞིན་པའི་ནུབ་ཕྱོགས་ཞིབ་འཇུག་གི་ཐབས་ལམ། སངས་རྒྱས་པའི་གསུང་རབ་ཁག་ལ་ཞིབ་འཇུག་ཆེད་ལོངས་སུ་སྤྱོད་ཐུབ་རྒྱུར་དམིགས་ཏེ། རྒྱ་གར་བྱང་ཕྱོགས་ཅོན་ཏཱ་ར་བོད་མིའི་གཞིས་སྒར་རུ་ཆགས་པའི་རྫོང་སར་བཤད་གྲྭའི་ནང་། འཇར་མ་ནི་མཐོ་རིམ་སློབ་གྲྭའི་ཞིབ་འཇུག་མཁས་པའི་མི་སྣ་ཆེད་བཅར་གྱིས་དགེ་འདུན་པ་ཁག་ཅིག་ལ་ཉིན་གྲངས་10་ལྷག་ཞིབ་འཇུག་ཟབ་སྦྱོང་ཞིག་གནང་འདུག། གནས་ཚུལ་རྒྱས་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་གཟིགས་གནང་གི་རེད། སྤྱི་ཟླ་9་པའི་ཚེས་18་ནས་ཚེས་27་བར་གྱི་ཉིན་10་རིང་དུ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྦུག་ཅོན་ཏཱ་ར་ས་གནས་སུ་རྟེན་གཞིར་བྱས་པའི་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་སུ། བོད་བརྒྱུད་ནང་བསྟན་གྱི་གསུང་རབ་ཞིབ་འཇུག་གི་ཐབས་ལམ་སྐོར་གྱི་ཟབ་སྦྱོང་ཞིག་ཚོགས་ཡོད་པ་དང་། ད་ཐེངས་ཀྱི་ཟབ་སྦྱོང་འདི་ཅོན་ཏཱ་རའི་རྫོང་སར་བཤད་གྲྭས་གོ་སྒྲིག་གནང་ཞིང་། ཡུ་རོབ་འཇར་མན་གྱི་ཧམ་བག་གཙུག་ལག་སློབ་གྲྭ་ཆེན་མོའི་མཁྱེན་བརྩེ་བོད་བརྒྱུད་ནང་བསྟན་སློབ་གཉེར་ལྟེ་གནས་ཁང་གི་རམ་འདེགས་འོག་ཏུ་ཉིན་10་རིང་དུ་ཚོགས་པ་ཞིག་ཡིན་པ་རེད། ཟབ་སྦྱོང་འདིའི་ནང་དུ་མཉམ་ཞུགས་གནང་མཁན་གྱི་གྲས་སུ། རྫོང་སར་བཤད་གྲྭ་ནས་མི་10་དང་། རྒྱ་གར་ལྷོ་ཕྱོགས་རྣམ་གྲོལ་གླིང་ནས་ཉམས་ཞིབ་པ་མཁན་པོ་གཉིས་དང་། སློབ་དཔོན་གཉིས་ཀྱི་མི་བཞི་དང་། བལ་ཡུལ་གྱི་ཞེ་ཆེན་དགོན་པ་དང་། ལ་དྭགས་མཚན་ཉིད་སློབ་གྲྭ། འབྲི་གུང་བཤད་གྲྭ། ལྡེ་ར་ལྡུན་ས་སྐྱ་མཐོ་སློབ་བཅས་ནས་མི་སྣ་30་ལྷག་མཉམ་ཞུགས་གནང་བ་དང་། ཉིན་10་རིང་ལ་ཟབ་ཁྲིད་གནང་མཁན་གྱི་མཁས་དབང་གྲས་སུ། འཇར་མན་གྱི་ཧམ་བག་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་རྡོ་རྗེ་དབང་ཕྱུག་དང་། མཁས་དབང་ཨོར་ན། ལྷོ་ཕྱོགས་སྨིན་གྲོལ་གླིང་ནས་ཉམས་ཞིབ་ཆེད་ལས་པ་མི་བཞི། ཧམ་བག་གཙུག་ལག་སློབ་གྲྭ་ཆེན་མོ་ནས་སློབ་མ་གཉིས་བཅས་དངོས་སུ་ཕེབས་ནས། སྲོལ་རྒྱུན་གྱི་ནང་བསྟན་སློབ་གཉེར་བ་དག་ལ། ནུབ་ཕྱོགས་པའི་གསུང་རབ་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་ངོ་སྤྲོད་སྐོར་གྱི་ཟབ་ཁྲིད་གནང་ཡོད་པ་རེད། If you happen to work with canonical material, so please use this. གལ་སྲིད་བཀའ་འགྱུར་འདི་བེད་སྤྱོད་བཏང་བ་ཡིན་ན། འདི་བཀའ་འགྱུར་ཚང་མ་འདི་བེད་སྤྱོད་མང་པོ་ཅིག་བེད་སྤྱོད་བཏང་བ་ཡིན་ན། ཨ་ནི་འདི་མཚོན་རྟགས་འདི་ཚོ་བེད་སྤྱོད་བཏང་རོགས་གནང་། དེ་བཞིན་དུ་ཟབ་ཁྲིད་ཀྱི་སྐབས་སུ་ཟབ་ཞུགས་པ་རྣམས་ལ་བོད་བརྒྱུད་ནང་བསྟན་གསུང་རབ་སློབ་གཉེར་ངོ་སྤྲོད་དང་། ཝ་ལི་ཡི་གེ། ཞིབ་དཔྱད་ཞུ་དག་ཞིབ་འཇུག་གི་ཐབས་ལམ་དང་དགོས་པ། ཞིབ་འཇུག་གི་ཁེ་ཕན་དང་དམིགས་ཡུལ། ཡིག་ཆ་གཏན་འབེབས་བྱེད་སྟངས། འཕགས་བོད་ཡིག་ཆའི་དཔེ་ཐོ། དེང་རབས་སྐད་ཡིག། ལུང་འདྲེན་ངོས་འཛིན་དང་སྦྱོང་བརྡར། ཡེ་ཤུའི་སྡེའི་ལྟ་བའི་ཁྱད་པར། རིག་པ་འཛིན་པའི་སྡེ་སྣོད། ཀློང་ཆེན་པའི་སྔགས་ཀྱི་སྤྱི་དོན་ལ་སོགས། རིགས་གཅིག་རྐང་འཛིན་ནམ་བརྗོད་བྱ་བྱེ་བྲག་པ་ཞིག་གི་ཐོག་ཞིབ་འཇུག་བྱེད་པའི་ཐབས་ལམ་འཚོལ་སྟངས་ཀྱི་སྐོར་ཟབ་ཁྲིད་གནང་ཡོད་པ་རེད། དེའི་སྐོར་ཟབ་སྦྱོང་གོ་སྒྲིག་གནང་མཁན་གྱི་ཚོགས་མི་སྐུ་ཞབས་སྟག་ཕྲུག་ལགས་ཀྱིས་ངོ་སྤྲོད་གནང་དོན། ལྷོ་ཨེ་ཤི་ཡའི་ནང་ལ་ད་ང་ཚོ་སྲོལ་རྒྱུན་གྱི་ནང་བསྟན་སློབ་གྲྭ་དང་བཤད་གྲྭ་ཡོད་རེད་བ། དེ་ཚོ་གི་ནང་ལ་ད་ནུབ་ཕྱོགས་ཀྱི་ཁོ་རང་ཚོ་དེ་ནས་གསུང་རབ་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་དེ་འདྲའི་ངོ་སྤྲོད་དུ་བྱེད་ཡག་གི་ལས་གཞི་ཅིག་ཡོད་རེད། ཁོ་ཚོ་RP་ལབ་ཡག་ཅིག་ཡོད་རེད། འོ་དེ་RP་ཟེར་བ་དེ་ལས་གཞི་དེའི་ཁྱབ་ཁོངས་ལ་ད་ལྟ་འདི་སྔོན་མ་འདྲ་བས་ན་རྣམ་གྲོལ་གླིང་དང་། དེ་ནས་ལྷོ་ཕྱོགས་རྣམ་གྲོལ་གླིང་དང་། དེ་ནས་འབྲུག་དང་དེ་ཚོ་ལ་ཟབ་སྦྱོང་ཐེངས་མ་ཁ་ཤས་སྤྲད་ཚར་བ་རེད། ཨ་ནི་ད་ལྟ་འདི་རྫོང་སར་བཤད་གྲྭ་ལ་ད་ལྟ་འདི་ཟབ་སྦྱོང་ཐེངས་དང་པོ་འདྲ་ཞིག་ཚོགས་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་དམིགས་བསལ་ལས་བྱེད་པ་ཐད་བསྐོ་ཆོག་རྒྱུའི་ཁྲིམས་འཆར་ལ་སྐབས་16་པའི་སྤྱི་འཐུས་གྲོས་ཚོགས་ནས་རྒྱབ་སྐྱོར་ཐོབ་འདུག། འདི་ནི་ད་ལྟ་འཚོགས་བཞིན་པའི་སྐབས་16་པའི་སྤྱི་འཐུས་གྲོས་ཚོགས་སུ་སླེབས་པའི་སྒྲིག་གཞི་བསྐྱར་བཅོས་ཀྱི་ནང་ནས་ཁྲིམས་འཆར་གལ་ཆེའི་གྲས་ཤིག་ཡིན་པ་དང་། སྤྱི་འཐུས་ངོ་གྲངས་31་གི་རྒྱབ་སྐྱོར་ཐོབ་པའི་བསྐྱར་བཅོས་སོང་བའི་ཁྲིམས་འཆར་དེའི་འོག་འཛིན་སྐྱོང་བཀའ་ཤག་གི་ངོས་ནས་དགོས་གལ་བྱུང་སྐབས་དམིགས་བསལ་ལས་བྱེད་པ་18་ཐད་བསྐོ་ཆོག་རྒྱུ་ཡིན་པ་རེད། དམིགས་བསལ་ལས་བྱེད་པ་དེ་དག་ལས་བྱེད་འདེམས་བསྐོ་ལྷན་ཁང་བརྒྱུད་རྒྱུགས་སྤྲོད་སོགས་བྱེད་མི་དགོས་པ་ཡིན་འདུག། དམིགས་བསལ་ལས་བྱེད་པ་དེ་དག་བཀའ་ཤག་སྐབས་སོ་སོའི་ལས་ཡུན་འཁྱོལ་རྗེས་ཟླ་བ་3་གྱི་ནང་ཚུད་ལས་མཚམས་འཇོག་དགོས་པ་དང་། ཁོང་ཚོའི་གནས་རིམ་དང་ཕོགས་ཐོབ་སོགས་བཀའ་ཤག་ནས་གཏན་འབེབས་གནང་རྒྱུ་ཡིན་འདུག། ཡང་དམིགས་བསལ་ལས་བྱེད་པ་བསྐོ་གཞག་བྱ་རྒྱུ་ནི་ད་ལྟའི་སྲིད་བྱུས་ཀྱི་ཁོངས་སུ་མེད་པའི་ཆེད་ལས་དང་འབྲེལ་བའི་སྐོར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་སུ་གསལ་བཤད་གནང་བ་དེ་གཟིགས་རོགས་གནང་། ཡང་དངུལ་ཁང་གི་དཔེ་བཞག་ཡ་དེ་གཙོ་བོ་ག་རེ་བཞག་དགོས་རེད་ཟེར་ན། དངུལ་ཁང་ལས་གཞི་དེ་ཆེན་པོ་རེད། ད་ཁ་སང་དཔལ་འབྱོར་བཀའ་བློན་གྱིས་དངུལ་ཁང་ཆུང་ཆུང་གསུང་ཡ་དེ་ད་ལྟ་འགོ་བཙུགས་ཡ་དེ་རེད། USAID་གིས་ང་ཚོ་དངུལ་རོགས་དངུལ་ཐོན་འགྲོ་ཡོད་རེད། རོགས་དངུལ་ཐོན་པ་ཡིན་ན་ང་ཚོའི་འཆར་གཞི་ལ་མཇུག་མ་ལོ་ནས། དང་པོ་ཨ་རི་ཌོ་ལར་འབུམ་5་འདི་ནས་རིམ་པས་རིམ་པས་ལོ་རེ་ལ་ཌོ་ལར་ས་ཡ་རེ་རེ་བུ་གཡར་བྱེད་ཡ་གི་བུ་ལོན་གཡར་ཡ་གི་ལས་གཞི་སྤེལ་དགོས་རེད། དེ་ཚོ་ཁ་སང་དཔལ་འབྱོར་ཁ་སང་ཕྱག་གྲོགས་དཔལ་འབྱོར་བཀའ་བློན་ནས་ག་རེ་གསུངས་ཡོད་རེད་ཟེར་ན། དངུལ་ཁང་མེད་པའི་གི་འདི་གསུངས་ཡོད། འདི་ག་རེ་གསུངས་ཡོད་ཟེར་ན། NDFC། NBFC། Non Banking Financial Corporation། འདི་བཙུགས་དགོས་ཀྱི་ཡོད་རེད། དང་པོ། 2018ལོ་ལ་Community Bank ཟེར་ནས་བེང་དངུལ་ཁང་འབྲིང་ང་ཅིག་རྒྱ་གར་གཞུང་ནས་འདི་འདྲའི་བཀའ་འཁྲོལ་གནང་གི་རེད། ལའི་སེན་སི་ཟེར་ནས་སར་ཊི་ཕི་ཀེ་ཊི་འདི་འདྲ་གནང་གི་རེད་ཟེར་བྱས་ང་ཚོས་ལོ་གསུམ་ཞིབ་འཇུག་བྱས་ཚར་བ་རེད་ད། རོགས་དངུལ་དངུལ་ཞུས་ཚར་བ་རེད། རོགས་དངུལ་དངུལ་ཐོན་འགྲོ་ཡོད་རེད། ད་ད་ལྟ་རང་ནས་གོམ་པ་སྤོས་དགོས་ཀྱི་ཡོད་རེད་ད། ད་དངུལ་ཁང་སྐོར་ནས་ཤེས་མཁན་སུ་ཡོད་རེད་ཟེར་གྱི་ཡོད་རེད། ད་ང་ཚོ་ད་ལྟ་སྒྲིག་འཛུགས་ནང་ན་ཡོད་མ་རེད། བོད་ཀྱི་སྲིད་དོན་བཙོན་ཟུར་བ་ཁག་ཅིག་གིས་བོད་ཀྱི་སྲིད་དོན་བཙོན་པ་ཚོའི་གནས་སྟངས་དང་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྒྱལ་སྤྱིའི་ཐོག་དྲིལ་བསྒྲགས་བྱ་རྒྱུ་དང་། བཙན་བྱོལ་དུ་འབྱོར་བའི་སྲིད་དོན་བཙོན་པ་ཚོར་ཤེས་ཡོན་དང་ལག་ཤེས་སྦྱོང་བརྡར་སྤྲོད་རྒྱུ་སོགས་ཀྱི་དམིགས་ཡུལ་ཐོག་ཕྱི་ལོ་1991ལོར་བཙུགས་པའི་བོད་ཀྱི་སྒོ་13ལས་འགུལ་ཚོགས་པ་འདི་བཞིན་ལོ་ངོ་25ལོན་པ་དང་བསྟུན། ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་བཞུགས་སྒར་རྡ་རམ་ས་ལར་ཚུགས་བཞིན་ཡོད་པ་རེད། རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། བོད་ཀྱི་སྒོ་13ལས་འགུལ་ཚོགས་པ་དབུ་བརྙེས་ཏེ་ལོ་ངོ་25འཁོར་བའི་དུས་དྲན་དང་སྟབས་བསྟུན། ཚོགས་ཆེན་ཐེངས་བདུན་པ་དེ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དབུ་བཞུགས་ཐོག་བཞུགས་སྒར་ནོར་བུ་གསོལ་མགྲོན་ཁང་དུ་དབུ་འཛུགས་གནང་སོང་། འདི་ཚེས་27ནས་29བར་ཉིན་གསུམ་རིང་གི་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་དང་། སྒོ་13ལས་འགུལ་ཚོགས་པའི་ཚོགས་གཙོ་ཀླུ་མཁར་བྱམས་ལགས་ཀྱིས་དབུས་ཚོགས་གཞོན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་རྒྱུན་ལས་རྣམ་པ། རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། སྒོ་13ཚོགས་པའི་ཚོགས་བཅར་བ་80ཙམ་ཞིག་འདུ་འཛོམས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསུང་བཤད་གནང་གསལ་དུ། པཎ་ཆེན་རིན་པོ་ཆེ་སྐུ་གོང་མ་མཆོག་གིས་གཙོ་བོར་གྱུར་བའི་བོད་ནང་གི་ཆབ་སྲིད་བཙོན་པ་དང་བཙོན་ཟུར་རྣམ་པས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་བོད་རྩ་དོན་ཆེད་དུ་རྒྱ་ནག་གཞུང་ལ་གདོང་ལེན་གནང་བའི་ལོ་རྒྱུས་ཁག་ཅིག་གསུངས་བ་དང་སྦྲགས། སྒོ་13ལས་འགུལ་ཚོགས་པ་འདི་བཞིན་ཆབ་སྲིད་བཙོན་ཟུར་གྱི་ཚོགས་པ་ཞིག་ཡིན་པའི་ཆ་ནས་ཆབ་སྲིད་བཙོན་པའི་ལོ་རྒྱུས་ལ་ཞིབ་ཚགས་ཉམས་ཞིབ་གནང་དགོས་པ་དང་། ཆབ་སྲིད་བཙོན་ཟུར་དབར་འབྲེལ་བ་ཉར་ཡ། ཆབ་སྲིད་བཙོན་པའི་ནང་མི་བུ་ཕྲུག་ཚོར་ལྟ་སྐྱོང་བྱེད་ཡ། ཁོང་ཚོའི་དཀའ་སྡུག་མྱོང་བ་ཁག་བརྒྱུད་བསྒྲགས་གནང་ཡ། དེ་བཞིན་རྒྱལ་སྤྱིའི་ནང་ཐོན་པའི་བོད་ནང་གི་གནས་སྟངས་སྐོར་གྱི་སྙན་ཐོ་དེ་ཚོའི་ཐོག་ལ་མཇུག་སྐྱོང་ལས་དོན་གནང་དགོས་པ་དེ་གལ་ཆེ་རེད་ཅེས་གསུངས་གནང་སོང་། འབྲུག་ཡུལ་ནང་ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་རྣམ་ཐར་གློག་བརྙན་ཞིག་འབྲུག་ཡུལ་གྱི་སྐད་ནང་བཟོ་སྐྲུན་བྱས་པ་གཞིར་བཞག་སྟེ། ཨ་མི་རི་ཀའི་ནང་ཡོད་པའི་བོད་གཞུང་ཟློས་གར་ཚོགས་པའི་ཚོགས་ཟུར་སྒྱུ་རྩལ་བ་ཁག་ཅིག་གིས་བོད་སྐད་ཐོག་འཁྲབ་གཞུང་གློག་བརྙན་ཞིག་གསར་སྐྲུན་ཞུས་པ་དེ། བྱང་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡའི་ཁུལ་གྱི་བོད་མི་ཚོར་གཟིགས་འབུལ་ཞུས་འདུག་གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། འབྲུག་ནང་ནས་བཟོ་སྐྲུན་གནང་པའི་ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་གློག་བརྙན་ཞིག་བྱང་ཀ་ལི་ཧྥོར་ནི་ཡ་ཁུལ་དུ་ཐེངས་དང་པོར་བསྟན་གནང་སོང་། ང་ཆུང་ཆུང་སྐབས་ལ་ཨ་མ་དང་མཉམ་དུ་ཤ་ཁྱི་ཚོང་བརྒྱབ་ནས་བསྡད་པ་ཡིན། བྱས་ཙང་ངས་སྦི་ཏི་སྐད་ཡག་པོ་ཤེས་ཀྱི་ཡོད། དེ་ཡང་འབྲུག་ཡུལ་ནས་རྒན་རྡོ་རྗེ་ལགས་ཀྱིས་བཟོ་སྐྲུན་དང་ནོར་གླིང་སྒྲ་དབྱངས་ཁང་གིས་སྤྱན་འབུལ་ཞུས་པའི་ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་གློག་བརྙན་ཞིག་དེ་སྔ་འབྲུག་སྐད་ནང་དུ་འཁྲབ་སྟོན་གནང་བ་དེ་ལ། མང་ཚོགས་ནས་དོ་སྣང་ཆེན་པོ་བྱུང་བ་ལ་བརྟེན་ནས། བོད་སྐད་ནང་དུ་ཡང་ཟློས་གར་གྱི་ཚོགས་མི་མང་དག་ཅིག་གིས་འཁྲབ་བཟོ་གནང་སྟེ། བཟོ་སྐྲུན་ཟིན་པའི་ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་གློག་བརྙན་ཞིག་རེས་གཟའ་སྤེན་པ་དང་ཉི་མ་བཅས་ཉིན་གྲངས་གཉིས་ཀྱི་རིང་ལ་བྱང་ཀ་ལི་ཧྥོར་ནི་ཡའི་ས་ཁུལ་གྱི་བོད་མི་ཚོར་གཟིགས་འབུལ་ཐོག་མར་དེ་ཞུས་ཡོད་པ་དང་། ནང་པའི་ཆོས་རིག་གི་གློག་བརྙན་དེ་བཞིན་རྣམ་དཔྱོད་སྐྱེད་ཚལ་བོད་ཀྱི་རིག་གཞུང་སློབ་གྲྭའི་སློབ་མ་རྣམས་ལ་རེས་གཟའ་ཉི་མའི་ཉིན་ཕྱག་འཁྱེར་མི་དགོས་པའི་ཐོག་ནས་གཟིགས་འབུལ་གནང་བ་དང་། གློག་བརྙན་གཟིགས་འབུལ་ཞུས་པའི་ཕྱག་འཁྱེར་གྱི་ཕྱག་དངུལ་བྱུང་བའི་ཁོངས་ནས་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་བཞིན་སྤྱི་ཚོགས་ཀྱི་བདེ་རྩའི་ཆེད་དུ་བཏང་གནང་རྒྱུའི་བརྒྱ་ཆ་ཁག་ཅིག་ཀྱང་གཏན་འབེབས་གནང་བཞག།